བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ད་ང་ཚོ་དེ་མོན་ལྷོ་ཀེམ་དང་པོ་གཞིས་ཆགས་རྙིང་པ་སྦེལ་ཀོབ་པེ། ད་རེས་ང་ཚོ་དེ་ལ་མཉམ་ལས་འགྲོ་ཀེམ། ད་རེས་སན་ཌེ། གཟའ་ཉི་མ། མཉམ་ལས་ཞིག་ང་ཚོ་ཕྱིན། བཀྲ་ཤིས་བདེ་ལེགས། ད་ད་རེས་སན་ཌེ། ད་ད་རེས་ངའི་ཕེ་མི་ལི། ཨོ་དེ་ཆུ་ཐུག་ལ་སོ་ར་ནི་ཁེད། ར་ནི་ཁེད་ལ་ད་ཁོང་ཚོ་མི་གི་ཀོ་པ་མི་གི་ལས་ལ་སོ། ལ་སོ་ད་དེ་མ་ཅི་ཤ་དོ། ར་ནི་ཁེད་मैं पहुँच गया बोला। देखो अभी बाकी केम, तीन केम है अभी। देखो। हाँ, केम, केम। आज संडे है, टूरिस्ट का बहुत आ रहा है, देखो, संडे का। आज तो दो गाड़ी पहुंच गया ना पहले से, गाड़ी नहीं ले रहा। हाँ, ये उधर, इधर, उधर। ओ, ले रहा। ओ, ད་དེར་མ་རེད། དེ་ནི་མ་འོང་མ་རེད་བས། ཡ་ད་དེ་རེད་དེ་ར་ནི་ཁེད། ད་ར་ནི་ཁེད་ལ་སླེབས་ཡོད་བ་དེ། ད་དུ་བྱེད་བྱེད་ང་ཚོ་ཕེ་མི་ལི། ད་དེ་ཆུ་པུ་ར་སྐམ་ཚར་ཤི་བ་ཡིན། ད་ཆར་པ་དེ་མེད་རེད་བ། གྲོང་བ་ལ་ནི་ཚར་བ། ཨོ་དེ་ནས་སོ། ཡང་ད་དེ། ང་ཚོ་ཐོད་དེ་སླེབས་དེ་ཡོད་བ་ད་ད་རེད་ད་ད། ཆུ། ད་དེ་ཐོད་དེ་རེད། ཕ་གི་དེ་ནས་ཆུ་དེ་པུ་ར་སྐམ་ཚར་ཤི་བ་ཡིན། ཚང་མ་སྐམ་ཚར་ཤག་ད་དེ་ནས་ད་ད་པུ་ར། ཏག་དེ་རེད། ཡང་བཀྲ་ཤིས་བདེ་ལེགས། ད་དེ་རིང་འོང་དུས་དེ་ར་ནི་ཁེད་སླེབས་དུས་བ། ཕེ་མི་ལི། ཕེ་མི་ལི། ཨ་ལེ། མི་མི། ཨོ་དཔེ་སྐྱིད་པོ་འདུག་ད་དེ། ཨོ། ད་ཆུ་དེ་དེ་ཉུང་འགྲོ་དུ་མ་འགྲོ་རོ། དཔེ་སྐྱིད་པོ་འདུག་ཁྱེད་ཉི་མ་ནས་ཡི་གང་དེ་གོ་རོ་ཚང་མ། ཨོ་དེ། དང་པོ་ལས་མ་ཚོ་ངས་དེ་ཡིན་པ་དེ། ཡང་པའི་ཐར་དེ་དང་པོ་རོ་བ། འདི་ཉིན་ཤེས་བར། ང་དེ་དང་པོ་མེད་གོ། ཨོ། ཉི་མ་གྲྭ་བ་སྐབས་སུ་སླེབས་མྱོང་། དེ་ནས་སླེབས་མ་མྱོང་། གྲྭ་པ་ཟིན་འདུག་ར་ནི་ཁེད་ལ་གོ་ལ་ནས་ནི། ཨོ་དེ་ཤེས་བར། ཉི་མ་དེ་སྤུ་གུ་དེ་མཉམ་དུ་གཅིག་སླེབས་ཡིན་པ་ང་ཚོ། འདི་མ་རེད། དེ་ད་ས་ས་ཁོ་ར། དེ་སྐུ་ཞང་རྒྱལ་ས་མི་ནི་མ་སླེབས། ལ་ང་སུ་ལ་ཡོད། འོ་འདི་ཆེ་བ་འདི་ཆུ་ཡག་པོ་འདུག་ཨ། ཆུ་ད་ར་འདུག་བར་ད་རོ་ཌི་ཡར་པག་པ་དོ། རེད། ཆུ་པུ་ར་གང་དུ་ད་ར་རེད་ཆུ། ཤ་སྐྱ་ཕག་འདུག་རོ། ཡོད་མ་ད་མང་ཆེ་པུ་ར་སྐམ་ད་ད་རེད་འཇམ་དེ་དེ་རེད་ཤག་ད་ད་ད། ད་འགྲོ། ཀེ། ཀེ། རེད་ཀ་རེད། ཆུ་གོ་ལ་ལེན་པ་ཅིག་རེད་ཤག་ད་ལྟ་དེ་ཉི་མ་དེ་འདྲ་ག་བ་སྐྱེས་འདུག་ད་ཆུ་ཨ་མ་ཤོ། ད་ཉི་མ་ཆུ་སྐྱེས་མ་ཉི་མ་སྣུམ་བཟོས་མེད་མ། ཨ་དེ་གྲང་མོ་འགྲོ་ཡོད་སྤྱི་བཏང་ནས། སི་ཊི་ལེན་ན་ནི་སྐྱིད་པོ་ཡོད་རེད་མི། ལོ་སྟ་ད་ར་ཁོ་ར། ལོ་དེ་འདྲ་སི་ཊི་མ་ལེན་ན་ནི་སྐྱིད་པོ་ཚུགས་ས་མ་རེད། ཨ་དུ་སའི་པུ་ར་སྐམ་ཚར་འདུག་བ། पानी पूरा सूख गया भाई, देखो अभी। आओ। བཀྲ་ཤིས་བདེ་ལེགས། Welcome back YouTube channel Tibetan Riders। आज हम लोग इधर पहुंच गया रानी खेत में। देखो अभी पानी पूरा सूख गया अभी। देखो अभी। वाह। देखो अभी मैं एक बार दिखा दूंगा आप लोग। पूरा काम से। གལ་ཏེ། ཨ་མ་ཉག་དུ་བས། आज एडवेंचर इधर पहुंच गया अभी, देखो अभी। དེ་ཁྲིམས་ནས་ཨ་ཁུ་དོ། ཨ་སབ་དེ་གོ་གི་རུ་ད་ཕེ་ག་ཡ་ཨ་ད་ཕེ་ག་འགྲོ། ཤི་ནམ་གྱི་ཕེ་གི་གང་དེ་ན་ལོ་ཨན་དེ་ས་རེད། ད་དེ་མི་འདུག་ཨ་དེ་ག་ཨ་ལེ། ཨ་ཡོད་མ་རེད་བ་ཡིན་ཉན་ལ་སོགས་དེ། དེ་ནས་མཐོང་གི་འདུག་བ་མི་འདུག་ཨོ་དེ་ལས་ཚང་མ། ཡ་ད། ཨོ་དེ་ལས་པོ་ར་ཤེས་ཉི་མ་རོ་ཆུ་ཞུ་བོར་ད་དེ་ལ། ད་ལྟ་མི་འདུག་པོ་ར་སྐམ་ཚར་ཤག་ཚང་མ་སྐམ་ཚར་ཤག་ཨ་རེད་རེད་ད། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་ང་དེ་ད་ལྟ་དེ་ཚོ་བེལ་ཀོ་པེ་ཀུ་ཤལ་ན་གར་ད་དུ་སླེབས་དུས་ཡ་བུ་ལེཊ་ཤོ་རུམ། བུ་ལེཊ་ཤོ་རུམ་ལ་སླེབས་དུས་ད་དེ་ལ་མ་བྱས་ཨོ་དེ་མ་སླེབས་དུས་བྱས་ལ་ཇ་བ་ཤོ་རུམ། པི་ཅ་ཧོལ་གང་བྱས་ཨོ་དུ་བྱས། ཨོ་ད་དེ་དེ་ནས་ཧི་མ་ལ་ཡན་ཨོཕ་རོཌ་བའིག་ཨེ་ཌི་ཝེན་ཅར་གི་འོ་འདིར་ད་སྦག་སྦག་འདིར་ད་ཧི་མ་ལ་ཡན། ཨ་ང་ད་ལྟ་འདི་ཀེ་ཤི་བ་རེད་སོ། ཊུབ་ལེགས་ཡོད་རེད་ཡོད་མ་རེད། ཀེ་ཤི་བ་རེད་སོ། ཉི་མ་ཊུབ་ལེགས་ཐུག་ལ་སོ། ཨོ་འདིར་ད་སྦག་སྦག་ཤོ་རུམ་གི་འདི་དེ་ལས་དེ། རོ་ཡལ་ཨེན་ཕིལ་གི་ཤོ་རུམ། ལ་སོ་ཨ་ཉེ་ཏེང་གི་དེ་གི་ཆེ་གོ་ལ་སོ། ཨོ་ད་དེ་ཀེ་ཤི་ཁྲིམས་པ། ཊུབ་ལེགས་ད་ལྟ་སླེབས་རྒྱུར་ཟེར་ཁོང་ཚོ་གི་དེ་འདྲ། ཨོ་དེ་གི་ཤོ་རུམ་སླེབས་དེ་ཡོ་བུ་ལེཊ་གི་ཨོ་བུ་ལེཊ་སླེབས་དེ་ཚང་མ་ཤོ་རུམ། ག་ཚོད་བྲིས་དོ། ཨོ་འདི་ཚོ་ཁོང་ཨོ་ཞིག་ར་ག་ཚོད་ན་རོ་ཡལ་ཨེན་ཕིལ་ག་ཚོད་རོ། ཨ་ཅ་ཡ་དེ་ཁག་པོ་རེད་པ། ཡ་ཨོ། དེ་ཤི་ཤི་ཇུས་ད། ད་དེ་རོ་ཡལ་ཨེན་ཕིལ་གྱི་ཤོ་རུམ་རེད། ད་རིང་ཧེལ་མེཊ་ཅིག་ཉོ་དགོས་ན། ཨོཕ་རོཌ་གི་བའིག་ 452། ཀེ་ཤི་བ་དེ་ཡིན་ད་དེ་ལ་དེ་མ་རམ་ལ་ཀེ་ཤི་ཡིན་པ་ག་ས་དེ། དེ་ལོ་དང་དུས་འགོ་ཚེ་ཊུབ་ལེགས་སི་ལི་ཡོད་རེད་ཀེ་ཤི་ཡིན་པ། ད་ལྟ་ཀེ་ཤི་དོན་ཚོ་ཀེ་ཤི་དོན་ཚོ་ཡིན་ས། ཨོ་དེ་ལ་སི་ད་ད་རང་གི་ཨ་ཤོ་ཨ་ཡ། ཡ། ཨ་དེ་ལ་མ་བྱེད་དང་ཤོ། ཨོ་དེ་ག་ནས་ཆོས་དེ་ལ་མ་གོ། དེ་དུས་དེ་སྐོར་གི་ལ་སོ། ཨོ་དེ་གི་ད་ནི། མ་གོ་ཞེ་ན་དོ། ཡང་ཅིག་ཞུ་རོགས། ཁོང་ཚོ་ཡོད་གོ་གོ། ཨོ་དེ་གི་ད། ཨ་སོ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་སོ་ཨ་ནི་ལའིཀ་ཤེར་ཨ་སབ་སི་ཀ་རབ་བྱེད་རོགས་བྱེད་མ་བྱེད་པ་བྱེད། ཨ་སོ། ཨོ་ཁེ། ཡ། ཨོ་ཡག་པོ་ཆགས་སོང་། ཨོ།